Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ལྷ་སྒྲོན་ལགས་channel. ཚང་མ་བདེ་པོ་ཡིན་གྱི་རེད། ང་ཡི་བདེ་པོ་བདེ་རྐྱང་ཡིན། ད་ད་རིང་འགྲོ་ན་རྐྱང་ཆ་ཉི་མ་བཞི་པ་རེད་རོ། ང་ཞོགས་པ་སྔ་པོ་ལ་ཡང་ཁྲུས་བརྒྱབ། ངས་ཀི་ལོ་ལྟ་ཡ་ར། ཀི་ལོ་ག་ཚོད་ཡོད་མེད་དེ་ངས་བརྙན་ཐུང་འདི་བར་སྟོན་དགོས་ར། ཨ་ནི་ཞོགས་པ་སྔ་པོ་ཁོ་ལངས་ཟ་ཡ། ཁོ་ལངས་ཇ་བཟོས་ཤིག་ཟེར་ར། ང་དྲན་པ་བརྗེད་ཤི་ཡ། ཇ་དང་བིས་ཀིཊ་ཟ་དེ་ཤི་ཡ་ཞོགས་ཡ། དངོས་གནས་བཤད་ན་ང་ཞོགས་པ་ལུས་རྩལ་རྩེ་གི་ཡོད། རྐྱང་ཆ་རྩེ། གྲོད་ཁོག་སྟོང་པ་ལ་ངས་ཀྱི་འདི་བཏུང་གི་ཡོད་ཡ། ཁོ་ཡར་ད་རིང་དྲན་པ་དཔེ་བརྗེད་ཤི་ཡ། ད་ག་ཡ་མར་ཡ་ཞོགས་པ་བཏུང་ནས་འགྲིག་ཤི། དགོང་དག་བཏུང་ནས་འགྲིག་ཤི་ཡ། ད་ང་དགོང་དག་ལུས་རྩལ་རྩེ་ཡིན་ར། དགོང་དག་བཏུང་ཤེས་ཀྱི་ཡིན་ར། ད་ད་རིང་ཉི་མ་བཞི་པ་ཆགས་བསྡད་ཡོད་རེད། ཀི་ལོ་དཔེ་ཡག་པོ་ཆགས་ཤག་ཨ་ནི་རྐྱང་ཆ་དེ་གཟུགས་པོ་ཆ་ཚང་ཅིག་ལ་ཡག་པོ་འདུག་ཡ། ནམ་རྒྱུན་ནང་ང་ཀི་ལོ་62་སླེབས་ཀྱི་མ་རེད་ཡ། ག་རེ་ན་མང་ཉུང་མཐའ་ལ་ད་63་འགྲོ་ཆ་ཡོད། ད་ང་ཡ་ད་ཁ་ལག་མ་ཟ་ང་རང་སོ་སོ་རེད། ད་ད་རིང་ངས་ལུས་རྩལ་རྩེ་བྱས་ནས་ད་ཕའི་ནལ་ང་62་འགྲོ་ཅིག་སླེབས་ཤག་འདུག་བྱས་ནས་ཡ། ད་འདོད་ད་ང་དགོང་དག་ཁ་ལག་ཟ་ཡི་མ་ར། ད་མུ་མཐུད་ནས་ཀི་ལོ་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་ཡ། ད་ཀི་ལོ་ཊར་གེ་ཊི་དེ་ཀི་ལོ་55་རེད་ད་ར། ད་55་སླེབས་ཀྱི་ཡོད་མེད་ཧ་མ་སོང་ད་ར། ཡིན་ན་ཡང་50་ནང་ལོགས་སླེབས་ན་འགྲིག་ཤག་ད་རྡོག་རྡོག་ར། ད་ངེད་ཀྱི་ད་ལྟ་ཀི་ལོ་ག་ཚོད་ད་60་ག་ཚོད་རེད་ཅིག་རེད་ར། ངས་བརྙན་ཐུང་འདི་བ་ལ་སྟོན་དགོས་ར། ད་རིང་ཉི་མ་དེ་ག་རེ་བྱེད་ཀྱི་ཡོད་མེད་མཉམ་དུ་ལ་སྟོན་ཤེས་ཀྱི་ཡིན། ཡ་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་གསར་པ་ལྟ་མཁན་ནས་ཅི་མི་ཅིག like, share, comment, subscribe དེ་དྲན་པ་མ་བརྗེད་རོགས་གནང་ནས་ཞུ་ཡ་ཡིན། ལགས་སོ། ད་རིང་ཉི་མ་བཞི་པ་བྱས་ཀི་ལོ་ལྟ་བ་ར། ཀི་ལོ་འདི་རེད་ཤག་མཐོང་སོང་ཨ། ད་ད་ཅི་ནི་རུམ་སེ་རིང་འཇུ་བ་བརྒྱབ་བསྡད་ཡིན་པ། ད་ད་ལྟ་རང་ཚར་སོང་ཡ། ཐང་བོར་བྱས། ད་ཅིང་འདི་ངས་ཀ་པར་དེ་ལ་ཡོད་རེད་ཡ། ད་ལྟ་ཀ་པར་དེ་ངས་ཕར་སའིཌ་ལ་བཞག་ཡིན་པ། ཉལ་ཁྲི་དེ་ཕ་གི་ཨེ་འདྲ་བཞིན་འདུག་བཞིན་ནི་ཁ་ར་སྒེའུ་ཁུང་ཕྱོགས་ལ་ཡོད་རེད་ཡ། ངས་ཀྱི་འདི་སའིཌ་ལ་བཞག་ཡིན་པ། ཉལ་ཁྲི་བ་ལ་ཅ་ལག་མང་དྲགས་འདུག་ར། འགྲོ་ཤང་བི་ཀ་ནང་ཡིན་པ་ཞེས་ཅ་ལག་པུར་མ་སྟོན་ཉོབ་སོང་ཡ། གཙང་མ་བཟོས་བྱས་འདི་དེ་བ་སེ་རིང་འཇུ་བ་བརྒྱབ་བྱས་ནི། ད་ཕའི་ནལ་ལི་ཚར་སོང་། ད་འདི་ཆུ་ཚོད་དང་པོ་ཟིན་ཤག་ར། ད་ཉིན་གུང་ཁ་ལག་བཟོས་གྲ་སྒྲིག་བྱས་ཡིན། འགྲོ་ཤེས་ད། ཐང་བོར་བྱས། ནང་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་བྱས་ནི་ཡ། འདི་བྱས་ནི། དུས་ཚོད་འདི་རང་འགྲོ་སོང་ཡ། ད་ཉིན་གུང་ཁ་ལག་བཟོས་ཡིན། ངས་ཀྱི་སྟོན་དགོས་རྣམ་པ་ཚོ་ལ། ད་ཁ་ལག་ག་རེ་བཟོ་ན། ཡ། ཀོ་པི་བཟོ་ཟེར། ཀོ་པི་དང་ཅི་ཀེན་བཟོ་ཟེར། ཡང་སྟོན་གྱི་བྱུང་ར། བཟོས་ས་ཡིན་འདུག་དེ། ཝའོ། ཅི་ཀེན་དང་ཀོ་པི། ད་རིང་ཁ་ལག་ཀོ་པི་དང་ཅི་ཀེན། ཤི། ད་དེ་ནི་སུ་ཤི་ས་ཡིན་འདུག 15 अगस्त। 15 अगस्त। ཞིམ་པོ་ཤོད་དེ། ཚ་ཅིག་དེ། མ་སྐྱིད་པ་སེམས་པ་སྐྱོ་བའི་དུས་ཚོད་དེ་ཚོ་རྡོ་ཁག་པོ་འདི་འདི་ཡིན་དུས། ངའི་སེམས་ནང་ཡང་ལས་རེ་ཤུགས་ཆེ་གཙང་མ་ཡ་འཁང་ར་བྱེད་པའི་སྐབས་འདི་དུས། མཐོང་ཡ་ལ་མེད་པའི་ཐང་ཁུ་ནག་པོ་ཅི་ན་གོམ་པ་རྒྱབ་བུ་ལ་བཟོས་དོ་ཅི་དུས། རེ་བ་ལ་གྱུར་ནས་མྱུར་དུ་མཐོང་ཤ་པི་ཅེ་སེམས་མཐོང་ཙམ་པའི་ཉིན་མོ་ཅི་ཤ་པའི་དུས་ཡིན་ནས་རླུང་པོ་རི་སེམས་སེམས་ལ་ཕྱིན། ཐིམ་པ་རི་བདེ་པོ་ལ་ཕྱིན། ཉི་མའི་འོད་ལ་བརྟེན་ཏེ་སྐྱིད་པ་ལ། མིག་གི་དོན་གྱི་ཡུན་ཆུང་ལ་དགའ། འཚོ་བ་ནི་བརྟེན་ཏེ་ལ་སྐྱིད། ང་དང་མཉམ་དུ་ག་ས་ག་ལ་བསྡད། ཡ་ད་ཨོ་མ་ཡིས་ཞིག་ས་ར། འདི་རྗེས་ལ་ཡོད་མ་ཁ་ལ་ཡ། ཨ་ལས་པཱ་ལགས་དང་ཁོང་གཉིས་བཙལ་དང་། ཡ་ད་ད་རིང་རྐྱང་ཕྱག་ཉི་མ་བཞི་པ་ཆགས་བསྡད་ཡོད་རེད་ཡ། ཨ་ནི་ད་ད་ཅིང་ཉིན་གུང་ཁ་ལག་ཟ་འདིས་ངལ་གསོ་བརྒྱབ། ད་ད་གསང་སྤྱོད་འགྲོ་ཚུར་ལས་ད་འདི་ཚོའི་བཙལ་དགོས་བསམ་སོང་ཡ། དེ་རིང་ཉོབ་ཏོ་ཆགས་བསྡད་ཤག་ཁ་ན་ན་གཟུགས་པོ་པུ་ར་ཆག་རྒྱག་བསྡད་ཀྱི་རོ་ཆགས་ཤག་ཡ། ཆག་རྒྱག་ར་ནུས་ཚོད་རྩལ་ཉོབ་པོ་འདུག་ཡ་འགྲོ་ཆགས་བསྡད་ཤག་ ད་ཡིན་ན་ཡང་མུ་མཐུད་རྩེད་པ་ཀོན་ཊི་ནིའུ་ཡག་པོ་ཞིག་ད་ལྟ་ཀི་ལོ་ཡག་པོ་དཔེ་ཆག་ཡི་འདུག་ཡ། ཉི་མ་ཉི་མ་ལ་ཀི་ལོ་ཆག་ཡི་འདུག་ཡ། དགོང་དག་ཁ་ལག་མ་ཟ་ཕྱིར་ར། ཡག་པོ་འདུག་ནམ་རྒྱུན་ནང་དགོང་དག་ཁ་ལག་ཟ་གི་ཡོད་ར། ད་ལ་ཁ་ལག་མ་ཟ་ཉི་མ་བཞི་འགྲོ་ར་ཡ། དགོང་དག་ཁ་ལག་མ་ཟ་ན་གཟུགས་པོ་ལས་སྐྱིད་པ་འདུག་ཡ། དེ་ཞིག་ཡ། ཡིན་ན་ཡང་གྲོད་ཁོག་ད་ལྟོགས་འདུག་ད་ཡ། ཡང་སྔ་སེ་སེ་ཉལ་རེ་ཤི་ཡ། གཞན་པ་ཡང་མ་ཉལ་ན་ར་གྲོད་ཁོག་ལྟོགས་ར་ཨ་ནི་གཉིད་བྲོ་ཡི་མི་འདུག་ཡ། ཨ་ནི་གཅིག་ཟ་ཉལ་བྲོ་དེ་ཡ་ཅག་ཨ་འགྲོ་ཆ་ཡི་འདུག་ཡ། ཨ་འགྲོ་ཅི་རེད་ཤག་ད་ང་ལུས་རྩལ་རྩེ་ཡིན། ད་ང་ནི་དུག་ལོག་གྱོན་དགོས་དེ་ཡ། དེ་ཡོ་ཡག་པོ་འདུག་ཡོ་ཡག་པོ། ཡོ་ཡག་པོ་འདུག་ད་ཁྱེད་རང་ཚོ་གལ་སྲིད་ཡ་ཇིམ་ལ་འགྲོ་གི་ཡོད་ན་རེད། སོ་སོ་ནང་ལ་ལུས་རྩལ་རྩེ་གི་ཡོད་ན་རེད། དངོས་གནས་ཨེན་ཏེ་ཡག་པོ་སྟོན་གི་འདུག་ཡ། དེ་ཡོ་ཡག་པོ་འདུག་ཁྱེད་རང་ཚོ་ང་ཡིན་ན་ཡ། ཡག་པོ་འདུག་ཡག་པོ་འདུག་ཨ་འདྲ་ཞིག་རེད། རྫུན་མ་ལབ་ཡིན་མེད་ད་ཡ། དངོས་གནས་ཁོ་རང་ཡག་པོ་འདུག་དངོས་གནས་ཨེན་ཏེ་ཞིམ་སོ་ཐོན་གི་འདུག་ཡ། ཏིས་མར་ད་ཡོད་ཞིམ་སོ། ནམ་རྒྱུན་ང་དངོས་གནས་ཐོན་ཡོད་ཁག་པོ་ཡོད་ད་གཟུགས་པོ་ལ་ཡ། དེ་ལ་དངོས་གནས་ག་འདྲ་མང་པོ་ཐོན་གི་འདུག་ཞིམ་ན་ཡོད་སོ། ཨ་འདྲ་རེད། ད་ང་དུག་ལོག་གྱོན་ཡིན། ངས་སྟོན་སྟོན་ཆུ་མ་ར་ལ་སོ། ཡ་ད་ང་ལུས་རྩལ་རྩེ་ཡིན་པ། ཀོ་ལ་འདི་གྱོན་ཡིན། སྐྲ་བོ་ར་ཡར་དུས་ར་ཅུ་རི་རི་འགྲོ་མཐོང་མི་འདུག་ད། Oh my god། གདོང་པ་ལ། ཁྱེད་སྐུ་མཁྱེན་མར་ད་ཞོགས་པ་གདོང་པ་ཡི་ཁྲུས་མེད་ར། ད་ང་ད་ལུས་རྩལ་རྩེ་ས་ར་ཁྲུས་ཡིན་པ་སང་སོ་ཁྲུས་ཡིན་ད་ཡང་། སོ་ཁྲུས་ཡིན་ད་ང་ལུས་རྩལ་འདི་ལ་རྩེ་ར་ཡིན་དེ་ལ། དེ་གདོང་པ་ཡག་པོ་རེད་ཡ་དེ་རྩེ་པ། དེ་ཕྲེང་བ་ཁྱེར་ནས་ཡོད། དེ་ད་འོ་ན། ད་ཅི་10་20་རྩེ་ར་བི་ཌིའོ་དེ་ཞིག་རྒྱག་ཡིན་པ། དེ་ནས་ཡང་ཀོན་ཊི་ནིའུ་རྒྱག་ད་གི་རྩེ་ཡིན་པ། ཨ་མ་ཐང་ཡོད་ཆེ། ངས་དེ་ངས་ནས་བརྙན་ཐུང་ནང་ལ་ཟ་ང་ཉི་མ་གཅིག་གཅིག་རྗེས་ལ་པར་གྱི་ཡིན་ལ་ཟ་པར་ར་ཅི་དང་མི་འདུག་ཡ། 108་ཁོ་རང་གི་ཡོད་ཡོད་མང་པོ་རེད་ཤག་ང་ལ། ད་ལྟ་དེ་ཟ་ང་108་རང་རྩེ་ཡིན། འགྲོ་ཤི་108་ཁོ་རང་གི་དངོས་གནས་ག་ཚོད་སྟོན་གྱི་འདུག Oh my god། ད་ད། དངོས་གནས་ད་ཚང་མ། ད་འདི་ན་དངོས་གནས་ཡག་པོ་ཐོན་རེད་ཡང་དངོས་གནས། གཟུགས་པོ་བཀྲུ་ངེས་ཡོད་འགྲོ་དེ་ཤི་ད་ད། ལམ་སང་གཟུགས་པོ་ཚ་བོ་ཆགས་ད་བཀྲུ་ཡ་ཡོད་མ་རེད་ད། ཨ་འདི་རེད། ཨ་འདི་ཤི་བ་རང་ང་ཕི་གེ་ཆུ་འདི་བཏུང་ང་ཡིན་པ་མི་བཏུང་། ཨ་མ་གི་ཡོད་ཚ་བོ་ཚ་ཚ། ད་དངོས་གནས་པར་ཁ་ནང་འཛུལ་འཛུལ་བྱེད་ཤེས་ད། ཨ་མ་ཡོད་ཚ་བ་སི་སི་ད་དུང་ན་ཐུང་ད། ད་ད། མ་མ་ཤ་ཤ། ད་ངས་འདི་འོན་ཆུ་ནང་གཏོང་བ་ད་ག་འདྲའི་ཆ་ད་ད། འདི་ངས་ལ་སྟོན་སྟོན་ད་ར་ཡང་གོ་ནས་སྟོན་བ་ད་རིང་། ད་རིང་108་ཙེ་ར་དེ་སྨ་ང་གི་རུང་ན། ཀ་ཏི་ནིའུ་ཙེ་ར། ཡ་ཚང་མ་ལོ་སྟོན་འདི་ཆུ། དེ་ངོ་ན་ད་ད་དེ། ད་རིང་ག་ཅི་ངོ་ན། ངོ་ན། ཡ་ད་དེ་ང་རྒྱུག་ཤད་ཅིག་རྒྱག་དེ་ཡ། ད་ཅིང་ལུས་རྩལ་རྩེ་ར་ཡ། ལམ་སང་གཟུགས་པོ་བྲེལ་བ་འགྲོ་མེད་ཡ་ཞེས་ས། ནང་ངར་བསམ་ས། ད་ད། སྐྲ་སོབ་སོབ། སྐྲ་མེ་སི་འགྲོ་དགོས་ཡོད་ད་ང་ཅི་དང་ཡ། སྐྲ་ད་ད། ཡག་པོ་ད་སྐྲ། ང་འདི་དགའ་བོ་ཡོད་ད་ར་ཡ། ངའི་གདོང་པ་ལ་ཡང་ཤང་ཤང་ནང་ར་ལེན་པ་ཡོད་པད་ཁོ་ར་ཡ། དེ་འདྲའི་ལེན་པོ་མ་རེད་ད་ད་རང་ཡ་ལངས་མགྱོགས་འགྲོ་ད། ཨ་འདྲ་ཞིག་རེད། ད་ང་ནི་ཡ། འབྲས་མ་ཟ་དགོས་བསམ་ར་ཡང་འབྲས་ཟ་ཞོག་ལྷག་མ་སོང་ཉིན་གུང་འདི། ད་བག་ལེབ་ཟོས་ད་སང་ནི་བག་ལེབ་ཟ་ཡིན་ཡོ། བག་ལེབ་འབྲས་ཞེ་དྲག་ཞེ་དྲག་ཟ་འབྲས་ད་ཟས་ད་ཟས་ཡིན་ཡོ། ཟས་མི་ལས་མི་ཟས་ད་ཟས་ཡིན་ཡོ། ཡིན་ཡང་། གང་ཐུབ་ཐུབ་ཉུང་ཉུང་རུ་ཟ་ཡིན་པ། སང་ཉིན་ང་བག་ལེབ་ཟ་ཡིན་ད། ཨེ་འགྲོ་ཞེས་ད་ད་རིང་ག་ཅིག་བརྙན་ཐུང་འདི་ད་ག་རང་ཡིན། ཉི་མ་བཞི་པ་ག་ཅིག་ཡ་ངེད་ཀྱི་ཀི་ལོ་ག་ཚོད་ཡོད་མེད་འདི་སྟོན་ཡོད་ར། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་དགའ་རྟགས་སྤྲད་རོགས་གྱིས། མཆན་སྐྱེལ་རོགས་གནང་། ཚོགས་ཞུགས་ཁ་མང་མང་བྱེད་རོགས་གྱིས་ལབ་ཞུ་ཡ་ཡིན། ཁྱོད་རང་ཚོས་བི་ད་རྐྱང་ཤ་བརྩི་ཐུབ་ན་ཡག་པོ་འདུག་ལབ་ནི་ལབ་ཡིན་པ། ང་ཚོ་རྗེས་མའི་བརྙན་ཐུང་ནང་ལོགས་ལ་མཇལ་ཡོང་། ཚང་མ་ལ། Bye, see you in next vlog. འཚོ་བ་ནི་ཏན་ཏན་ལ་སྐྱིད། ང་དང་མཉམ་དུ་ག་ས་ག་ལ་བདེ་མོ་ལ།